བདག་མེད་ཀྱི་དེ་ཉིད་ལ་འཇུག་པ་ན། སྔོན་དུ་གང་ཟག་གི་བདག་མེད་ཀྱི་ལྟ་བ་སྐྱེས་ནས་དེའི་འོག་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་སྐྱེ་དགོས་སོ། ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ཁུངས་དུ་དྲངས་ན། ས་ད་འདི་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ཕྲ་རགས་ཡོད་ནས་གང་ཟག་བདག་མེད་སྔོན་ལ། གང་ཟག་བདག་མེད་ཀྱི་ལྟ་བ་སྔོན་ལ་སྐྱེ། ཆོས་ཀྱི་བདག་མེད་ཀྱི་ལྟ་བ་རྒྱུད་ལ་རྗེས་ལ་སྐྱེ་གསུང་གི་ཡོད་མ་རེད། ཁྱད་གཞི་ཆོས་ཅན་གྱི་གནད་ཀྱིས། གང་ཟག་ཟེར་ཡ་དེ་གྲུབ་མཐའ་འོག་མ་ཚོས་ཡ་བཏགས་ཡོད་ཅིག་བཤད་ཀྱི་འདུག་བ། རང་ལུགས་ཀྱི་རྫས་བཏགས་གཉིས་སུ་ཕྱེ་བའི་བཏགས་ཡོད་ལ་བཤད་ཀྱི་ཡོད་རེད་བ། ཁོ་ཚོའི་བློ་ལ་ཡིན་ནའི་ད་ཁོ་གང་ལྟར་གང་ཟག་ཟེར་ལ་གཅིག་ལ་བརྟེན་ནས་བཏགས་པ་ཅིག་བློ་ལ་ཅིག་ཤར་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཁྱད་གཞིའི་གནད་ཀྱིས་གང་ཟག་གི་སྟེང་དུ་བདག་མེད་ངེས་སླ་བ་རེད། བདག་མེད་ཕྲ་མོ་ངེས་སླ་བ་རེད། དེ་འདྲ་ཡིན་དུས་གང་ཟག་བདག་མེད་སྔོན་ལ་གཏན་ལ་ཕབ་ནས་དེ་ནས་ཆོས་ཀྱི་བདག་མེད་ལྟ་བ་རྗེས་ལ་སྒོམ་ཡ་སོང་བ་རེད། ད་ཡིན་ནའི་ད་དེ་མཐའ་གཅིག་ཏུ་ངེས་པ་ད་ཡིན་ས་མ་རེད། ད་ངས་ལ་སྤྱིར་རྗེ་བཙུན་ཤེས་རབ་སེང་གེའི་ཕྱག་བཞེས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད། གང་ཟག་བདག་མེད་རགས་པ་ཞིག་འདུག་བ། འདི་ངས་ལ་ངོ་སྤྲད། འདི་སྒོམ་དུ་བཅུག་ད་འདི་སྒོམ་ཡོང་དུས་ཙང་ནས། རང་རྒྱུད་པ་ཚོ་དང་ཐུན་མོང་བ་ཡིན་པའི་གང་ཟག་བདག་མེད་རགས་པ་ཅིག་ད་ངས་ལ་ངེས་རུ་བཅུག་ད་འདི་ངེས་ཡོང་དུས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་བློ་ལ་ཏོག་ཙམ་ཤར་ཡོང་དགོས་རེད་པ་ད། དེ་ནས། གང་ཟག་བཏགས་ཡོད་དང་བཏགས་ནས་ཡོད་པ་ཙམ་ཅིག་བཏགས་ཡོད་མིང་རྐྱང་ཙམ་གྱི་གོ་བ་རུ་དེ་འདི་གང་ནས་ཏོག་ཤུགས་ཆེ་རུ་ཆེ་རུ་བླངས་པ་ཡིན་ན། དེ་ནས་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བའི་བདག་མེད་ཕྲ་མོ་དེ་ནི་ཤེས་ཐུབ་ཡ་ཡི་ལས་སླ་པོ་ཡོང་གི་རེད། ད་ཡང་རིགས་ཁ་ཤས་ལ། ད་ཁ་སང་ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་ལྟའོ་ཟེར་ནས་རྐྱང་སྒྲ་འདི་མི་འདུག་ཟེར་ཟེར་གྱི་འདུག་དེ་ད་བོད་སྐད་ནང་རྐྱང་སྒྲ་འདུག་ག་ད་ལེགས་སྦྱར་སྐད་ནང་རྐྱང་སྒྲ་ཡོད་ཡིན་ན་མེད་ན། ད་རྐྱང་སྒྲ་ཡོད་ན་ནི་བོད་སྐད་དེ་བོད་སྐད་འགྱུར་དེ་ཡག་ག་རེད། རྐྱང་སྒྲ་མེད་ན་ནི་རྒྱ་ནག་གི་འགྱུར་དེ་ཡག་ག་རེད། བྱས་ད་ག་ད་རྐྱང་སྒྲ་ཡོད་ན་གོ་རྒྱུ་ཆད་འདུག་ག་གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད། གང་ལ་བརྟེན་ནས་བཏགས་པའི་ཕུང་པོ་ཁོ་གཞན་དག་ཚོའི་རྫས་ཡོད་ལ་འདུས་པ་རེད་བ། དེ་ཡང་རང་བཞིན་གྲུབ་པས་སྟོང་རེད་ཟེར་ལབ་ན། དེ་ལ་བརྟེན་ནས་བཏགས་པའི་བདག་རང་བཞིན་སྟོང་ཡིན་པ་ད་ལྟ་ཅི་སྨོས། འདི་ཕན་གྱི་འདུག་བ། ས་ད་དེ་འདྲ་ཡིན་དུས་སྔགས་ཀྱི་གཞུང་མང་པོའི་ནང་ལོགས་ལ་ཡ། ཡིད་བློ་རང་བཞིན་མེད་པར་གཏན་ལ་ཕབ་ཡ་དེ་གཙོ་བོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འདི་ཁྱད་པར་ཅི་ཡོད་ས་རེད། སེམས་ཀྱི་སྟེང་གི་ཆོས་ཉིད་སྒོམ་ཡ་དེ་གཙོ་བོ་གསུངས་བསྡད་ཡ་ཅིག་སྔགས་ཀྱི་ནང་དུ་ཡོང་གི་འདུག་བ།